ཁེ། ཨ་ནི་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་རྒྱ་རིན་པོ་ཆེ་བི་ཌིའོ་བཟོ་ཡ་བྱུང་མ་སོང་། ཡང་འགྲོ་མ་འགྲོ་བྱུང་ད་བི་ཛི་བོ་ཆགས་སོང་། ཨོ་ཨ་ནི་ད་དེ་རིང་འདྲ་ཞིག་ད་བརྙན་ཐུང་ཁ་ཆག་ལ་ན་ང་ཚོ་ད་ག་ཞིག་ད་ཆུ་རྐྱལ་འགྲོ་ཡིན་པ། སུ་མིང་པུལ་ལ་འགྲོ། ཨོ་ད་རིང་དགོང་པོ་རེད། ཨ་ནི་སུ་མིང་པུལ་ལ་ཨ་ནི་ནང་ལོགས་ག་འདྲ་བྱེད་ཚང་མ་སྟོན་དགོས་རོ། ང་ཇི་ལྟར་གི་ནང་ལོགས་ད་ཆུ་ད་རྐྱལ་མ་མྱོང་། ཐེངས་མ་གཅིག་ནི་ད་ཇ་སི་འགྲོ་རོགས་བྱེད། ཆུ་ལོག་ལྟ་ཡིན་པ། དེ་དུས་ནང་ལོགས་ཚང་སོགས་ཐོག་ང་ནང་འཛུལ་མེད་པ། དེ་ནི་ཡང་སྟོན་དགོས་རོ། ནང་ལོགས་ག་འདྲ་བྱེད། ཨ་ནི་ལམ་ཁ་འགྲོ་འགྲོ་ཡིན་དེ་བྱེད་ང་ཚོ་གཞིས་ཆགས་ཀྱི་ཡུལ་དེ་སྟོན་དགོས། ཨོ་ཁེ། ཨ་ནི་keep watching། ཨོ་ད་དེ་ནང་གི་ཆུ་ལོག་དེ་ད་གློག་འཁོར་བཏང་ཞིག་ད་གླང་ཆེན་སླེབས་འོང་ཡོད་དེ་ད། དེ་ད་དེ་ཐ་དོ་དེ་པར་དེ་རྒྱབ་ལ་དེར་ན་ལི་ཨི་ཁང་ཧོལ་དོ་ཆུང་པོ་ཆུ་ཨི་ཁང་ཆུང་པོ་ཆུ་ཧོལ་དོ་ཆུ་པ་གླང་ཆེན་འཛེགས་ལིག་རོ། དེ་འོ་ཟེ་དེ་འོ་ལེ་ཞིག་ཐང་སྟེང་ཐང་སྟེང་པོ་ནི་ཅི་ཚ་འགྲོ་སྐད་ཆ་ཤ་ད་ད་ཐབ་པ་ར་གློག་ཐང་ཤ་ཤ་ད་ལས་འཛེགས་དོ་དེ། ཝེ་ཀ་རི། ཨེ་ཅོ་ནང་ཅི་ཤ། དེ། ཀྲོ་མི། ཀ་རི། ཀ་རི་ཀྲོ་མི་ལ། ཡ། ར་ད་ཆུ་ང་དེ་འདྲའི་ཆུ་འཛིན། དེ་འདྲའི་ཕ་ཡོད་རེད་འདི་ལ་ང་དོ། ཆུ་ཆུ་ད་བོ་དང་ཆུ་འཛིན། Let's start the bike. རེད་འདི། ཨོ་རེད་ར་ད། ཡོ་ང་ད་ང་ཆུ་འཛིན་ག་ཞོན་ཡིན་པ། Let's go. There's things I can't seem to let go. And I feel like I'm all on my own. And some days it gets worse, and the memories hurt. But I hope that one day I let go. I know I get mad, too mad, and I don't wanna do that. It hurts bad, and I hate when the mood lasts. I move fast, and I try hard to move past all the pain, 'cause I'm looking for a bright side in my mind, 'cause you only got one life. Need advice from the future, am I alright? If this fight feels like something from your own life, then one time let me hear you sing. Sometimes things will get hard and leave you covered in scars, but I know I could get out of this. And I feel like life moves way too fast to hold on to things from the past. So goodbye to things on. ཨོ་ད་དེ་ང་ཚོ་ད་དེ་དར་གྱི་དགོན་པ་སླེབས་ཡོད། ཨ་ནི་ཚོང་ཁང་ལ་ཅིག་ཉོ་དགོས་ཡ། བ་ལ་ཡ་ཆུ་དུ་ཇུས་རག་མ་ར་དེ། ད་ཆུ་དུ་ཇུས་ཚོ་ཉོས་ར། ཨ་ནི་ཆུ་ཞིག་རྒྱག་འགྲོ། ཆུ། ཡོན་ཏན་ལེན་འགྲོ་ཆུ། ཡོན་ཏན་ཕ་ལ་དེ་ཤ། ཨ་ཡོན་ཏན་ལ་དེ་ཤ། ཡོན་ཏན་ག་ལེ་ཁ་ཡོད་ཟེར། ང་ཚོ་འབྲས་ཅ་ལག་གི་ཀ་ཧྥེ་ཚོ་རེད། ད་འཇུ་མོ་ཚོ་ད། དེ་ནས་ཕར་འགྲོ་ཟིའུ་དགོན་པ་བྱས། ཨ་ནི་སྟག་ཤར་དགོན་པ། སྟག་ཤར་དགོན་པ་ཚོ་ཡོད་ར། ང་དེ་ནོར་ཤག་དར་གྱི་དགོན་པ་ལ་དེ་དོ། ཅ་ལོ་ཅ་ལོ་ཅ་ལོ་ཅ་ལོ། ད་དེ་ལོག་གེ་ཤི། ག་རེ་དེ་ག་ལེ། དེ་སྟག་ཤར་དགོན་པ་ཆུ་ལོག་ད་ཡ། འགྲོ་ཀ་ཧྥེ་རེད་ནི་ཀ་ཧྥེ་ལས་ཚོགས་རེད། དེ་ཆ་དང་སོགས་དོ་ཊེ་བལ་བཙུགས་དོ། འདི་ནི་མ་སྟག་ཤར་དགོན་པ་དེ་རེད། ད་འདི་ནང་ལོགས་སྟག་ཤར་དགོན་པ་རེད། ཨ་ནི་ཕ་ཕ་ནི་མ་གྲོང་སྡེ་ཨོ་ཊི་ཆེ་ར་བ་བ་ལ་ཡུ་ར། ཨ་ནི་ཨེས། འདི་ནི་མ་ཝི། ཨ་ནི་ཁེ་ཝུ་ཆེ། ཨོ། འདི་ནི་ཡ་ལིག་ར་ཨོ་ཡོད་རེད། ཨོ་དེ་རེད། གྲོང་སྡེ་ཨེལ་བ་ལ་ར། ད་དེ་ཀན་ཊིན་དུ་སྒོ་ཕྱེ་ཤག་སུ་མིང་པུལ་ནང་ལ་མཐོང་མ་ད་ནང་ལ་སྟོན་ར་ནང་ལ། ད་ཤི་ད། ཡ་དེ། ད། ང་ལ་གི་མཐོང་ད་ཤིན་ཙེ། དེ། ང་ལ་གི་མཐོང་གོ་དུ་ར་ད་སྒོ་རྒྱག་ཤག་དུ་ཉོ། སྒོ་འགྲམ་བྱ་ཤི་ལོག་སུ་མིང་པུལ་ཊའི་མིང་འདི་ཡ། ཞོགས་ཆུ་ཚོད་1་དང་15་ནས་དགོང་དག་ཆུ་ཚོད་6་པ་བར་དུ། གཟའ་སྤེན་པ། ཕུར་བུ། འདི་ཞབས་སློབ་གྲྭ་དགེ་རྒན་དང་སློབ་གྲྭ་དགེ་རྒན་རེད། སློབ་གྲྭ་དགེ། ལས་བྱེད་ལས་བྱེད། གཟའ་པ་སངས། Only for mom. གཟའ་པ་སངས། ཨ་ནི་མི་རེ་རེ་སྒོར་མོ་150་རེ་བྱས། ཨོ། འདི་ག་རེ་འོ་འདི་ག་ཁྲིད་བྱ། ཨེ་གར་དགོས་དོ། ཆོག་གི། འདི་ལ་ཊའི་མིང་བཟང་པོ་བྲིས་ཤག་འདི་ནས་བཟུང་ལོག་འདུག་ག་Showering before entering the pool. ཡི་གེ་ཚོ་ལོག་འདུག་གི་འདི་འདྲ། ཤ་འདི་འདྲ། ཕ་འདི་འདི་འདི་མི་འདི་ད། མི་འདི་ད། འདི་འདི་ད་དཔེ་ཁྲིད་དེ་པོལ་དེ་ག་རེ་ཞིག་དེ་པོལ་རི་མའིན་ཌར་རེ་ཁྲིད་ཞིག་ད་ཞིག་ཁྲིད་ལོག་ག་རེ། ལེ་ལོ་ད། ལོག་ཞིག་འདི་འདི། འདི་འདི་ག་ལ་ཤོ་འདི། ཡའོ། ད་དེ་སྒོ་ཕྱེ་སོང་། ཝའོ། ལེམ་དོག་ད་དེ་ཆུ་རྒྱལ་ས་ཆུ་ལ་ད་རེ་རེ་བྱེད་རེ་བྱེད་ས། ད་ཆུ་རྒྱལ་འོ་རེ་བྱེད། ཨ་ཉམས་པོ་རོ། འོ་ན་ཧོ་ཀྱིན་ཏོག་སོ་ཤི། ད་སྟག་ཤང་དགོན་པ་གི་སུ་མིང་པུལ་བཟོས་ཡོད་ད། ཁ་སང་ཡིན་དུས་ངོ་བི་ཌིའོ་བཟོས་ཡིན་པ། འོ་དེ་གྲོང་སྡེ་ཨ་ལུ་ལེ་ཞིག་ར། འོ་དེ་ཝལ་བཟོས་ཡོད་ར། འོ་དེ་ཕལ་ཆེར་བི་ཌིའོ་ཡིན་བཟོས་ཡོད་ར། ད་འདི་སྟག་ཤང་དགོན་པ་རེད། ད་ཀིམ་ཏོག་ད། འདི་ལ་ཆུ་སྐྱིད་ས་ད་ཡ་ཀིམ་ཏོག་པེ་ད་ཨ་ནི། ད་དེ་ངོ་ལ་གྲོང་སྡེ་ཨ་ལུ་འགྲོ་ཡིན་པ། འོ་དེ་ཝལ་ལ་པེ་ཀིམ་ཏོག་བཟོས་ཡོད་ད། དེ་ལ་ཡེ་ཀིམ་ཏོག་བཟོས་ཤིག་ཨ་ནི་གསང་སྤྱོད་སྐོར་ཁོ་རེ་བཞག་དོ། དོ། གསང་སྤྱོད་དེ་རེད། འདི་ལ་ཡང་གཟུགས་པོ་ཡང་ཆུ་བཏང་ས་ཡོད་ས་མ་རེད་ཕལ་ཆེར་ཡང་། མེད་པའི་ནང་ལ་ཡོད་ཀྱི་རེད། ད་མཐོང་མ་སོང་། འདི། Last swimming timing. མ་ནི་འགྲོ་ཐུབ་མེད་དེ་ཡོང་ཤེས་ཡོད། ད་ཡིན་ངས་སྒོ་ཡ་ཁ་ལ་ཡོད། མེད་ལ། ཨོ་གི་འདི་ལ་ཡོད་ལ་མེད། ཅི་ག་འདུག་ལ། ཡིན་འདི་ཅིག་ལ་ག་ལ་སོ་ཡིན་འདི། འདོ་འདོ། གཉིས་ཀ་དེ་ལ་ཟིན་གྱི། ཨ་མ་དེ་མ་ཆི་སོ་ཡོད་དེ་ཤི། མ་ཆི་སོ་དེ། ཀུན་ཆི་སོ་དེ། ཁྲག་ཅིག་དེ་ཤི། ཇོ་སོ་དེ། ཨ་ཙོ་གི། མ་ཆི་སོ་ཡོད་དེ། འགྲོ་འགྲོ་ཆུ་སྐྱེ་འགྲོ། འགྲོ། Together and hold on. Through the angry weather, we all want to make something better, I know. And my trust has been torn and shredded, it's been rough. But I try to forget it and move on to a place where I can grow. It's time, not holding back, I'm coming and coming fast. I know what I wanna have, the dream is to detach from all that is bad, the things holding me back, the people that didn't last, the evil that kept me mad. This is my life, it's my time to do things just how I like. My runway for the lights, I'ma take flight. And my God is my purpose. ད་ཚེ་སུ་མིང་པུལ་ཆུ་རྒྱལ་ཚ་ཡི་ཆུ་དཔེ་སྐྱོ་བྱུང་སོང་། ད་ཁ་ལག་ནང་མ་ཆག་ཧྲུ་དུ་དེ་ལ། ད་དེ་ཆུ་ཀན་ལེན་པ། ཆུ་ཀན་ལེ་ཨ་ནེ་ད་སྐྱིད་པོ་བྱུང་སོང་ར། ད་ནི་གཙོ་བོ་དེ་ཆུ་ག་ས་ལ་མ་ཆ་རེ་མང་པོ་འདུག་མ་ཆ་རེ་སོ་རྒྱག་ཕལ་ཆེར་ལས་ང་ཚོ་ཕྱི་དྲགས་ས་ར། མ་ཆ་དེ་སོ་རྒྱག་ས་ར། ཨ་ནེ་ཆུ་ག་ས་ད་ཀིན་ད་འོ་དོ་དོ། ཨ་ནེ་དེ་རིང་གྲོང་སྡེ་ཨེལ་དུ་འགྲོ་བྱུང་མ་སོང་། དེ་ངས་བྱས་ཡ་འགྲོ་མ་འགྲོ་བྱུང་དོ་ཊའི་མིང་ཨོལ་ཊར་ཆ་ཆ་སོ་ཡ། དང་པོ་དེ་ལ་ང་ཚོ་སྟག་ཤོད་དགོན་པ་སླེབས་རོགས། སྒོ་རྒྱག་ས་ཅིག་རོགས། ཆུ་རྒྱག་ས་ཅིག་རོགས། ཨ་ནི་འདི་ཕྱིར་ལ་ཡང་ཕར་རང་ཅག་འགྲོ་ཡིན་པ། གྲོང་སྡེ་ཨེལ་འགྲོ་ཡིན་པ། ཨེལ་ལ་ཡང་མི་ཚང་ཚོ་འདུག་ཡ། རང་ཅག་ཡང་ཚོ་སྟག་ཤོད་དགོན་པ་རང་ཅག་སླེབས་ཡིན་པ། རྒན་ལགས་ཕོན་དང་རྒན་ལགས་འདི་འདྲ་གི་འདི་གི་ལོ་ས་ཆུ་རྒྱག་བྱས། ཨོ་ཡ། ཨ་ནི་སྐྱིད་པོ་བྱུང་སོང་། ཡ་ཨ་ནི་ད་འགྲོ་ཞོར་ད་སུ་མིང་པུལ་དང་ཨ་ནི་གཞིས་ཆགས་ཁ་ཤས་ཤིག་འདུག་ཨོ་ཁེ། ཡ་ཡ་ནི་ད་ག་རང་ཡིན་དོན་ཉིན་དུ། བརྙན་ཐུང་གཟིགས་མཁན་ཚང་མ་ལ་ནི་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བསྐྱར་དུ་སཔོར་ཊི་གང་ཡང་བྱེད་རོགས་གནང་རོགས། ཨ་ནི་འདི་བི་ཌི་ཡོ་ནང་ལྟ་མཁན་གསར་པ་ན་ཡིན་གཅིག་མིན་སབ་སི་ཀ་རེབ་བྱེད་རོགས། ཨ་ནི་བེལ་ཨའི་ཀོན་ཀི་ལིག་བྱེད་རོགས་གྱིས། ཨ་ནི་ཁ་ལ་ན་ནོ་ཊི་ཕི་ཀེ་ཤན་སླེབས་འོང་རོགས། ངའི་བི་ཌི་ཡོ་ཨབ་ཌེ་ཊི་བྱེད་ན་རོགས། Yeah, okay, anyway, take care. I be, I be, I be, I be turning up. Got no ID, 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 but she cute as fuck. So I told her she could kick it, but I said she couldn't.